ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ད་དེ་རིང་ཉིན་དེའི་སྐབས་སུ་བབ་པ་ནི། འཕྲོད་བསྟེན་དང་འབྲེལ་བའི་གཏམ་བཤད་སྙིང་བསྡུས་ཅིག་གཤམ་དུ་ཞུ་ཡས་ཡིན། དེ་ཡང་རྒྱུད་ལས། དང་པོར་མི་ནད་བསྟེན་པར་བྱ་བ་ནི། ནད་ཀུན་རྒྱུ་ལས་རྐྱེན་གྱིས་ལམ་ལས་བྱུང་། རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད། དེ་ཕྱིར་ནད་རྣམས་ཀུན་གྱི་རྐྱེན་སྤང་བྱ། ཞེས་གསུངས་པ་ལྟར། དང་པོར་མི་ནད་བསྟེན་པར་བྱ་བ་ནི། ཨ་ནི་ང་རང་ཚོ་ཨ་ནི་སྐྱེ་བོ་སུ་འདྲ་སུ་ཡིན་ན་ཡང་ད་གང་ཚོ་ལུས་སེམས་བདེ་ཐང་ཟེར་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་གལ་ཆེན་པོ་ཆགས་ཡོད་རེད་བ། དེ་ཡིན་ཙང་ཨ་ནི་དང་པོ་ནི། ལུས་སེམས་མི་ན་བ་བདེ་ཐང་ཟེར་དེ་ཨ་ནི་ང་རང་ཚོ་ན་ཚའི་རྒྱུ་དང་རྐྱེན་ག་རེ། ཨ་ནི་དང་པོ་ནད་ཀྱི་རྒྱུ་དེ་ཨ་ནི་དང་པོ་ཨ་ནི་རིང་རྒྱུ་ཉེ་རྒྱུ་ཁྱད་པར་གྱི་རྒྱུ་ཟེར། རིང་རྒྱུ་ཨ་ནི་བདག་འཛིན་མ་རིག་པ། ཁྱད་པར་གྱི་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་གསུམ། ཨ་ནི་ཉེ་རྒྱུ་དེ་རླུང་མཁྲིས་བད་ཀན་གསུམ་ཆགས་ཡོད་རེད་བ་ད། རླུང་མཁྲིས་བད་ཀན་གསུམ་དེ་ཨ་ནི་དུས་བསྟུན་ཟས་སྤྱོད་བཞི། སྨན་ལ་ལོག་པའི་རྐྱེན་གྱིས་ཨ་ནི་རླུང་མཁྲིས་བད་ཀན་གསུམ་འཕེལ་ཟད་འཁྲུགས་གསུམ་གྱུར་པ་ལ་ཨ་ནི་ན་ཚ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དང་པོ་ཁོ་རླུང་མཁྲིས་བད་ཀན་གསུམ་རྒྱུ་བྱས། རྒྱུ་ཁོ་རང་ཨ་ནི་འཕེལ་བ་ཟད་པ་འཁྲུགས་པ་དེ་རྐྱེན་གཞན་གཅིག་གི་དབང་གིས་ཨ་ནི་གྱུར་སོང་བ་ལ་ཨ་ནི་ན་ཚ་ཟེར་བྱས་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ཁོ་རླུང་མཁྲིས་བད་ཀན་གསུམ་དེ་ཁོ་ཏག་ཏག་ཁོ་རང་སོ་སོའི་ལྡང་ཚད་དང་སྙོམས་པ། ཚད་ག་རེ། ཚད་གང་ཡིན་པ་དེ་ཏག་ཏག་གནས་པ་དེ་ལ་ཐ་མལ་ནད་མེད་ཀྱི་གནས། ཐ་མལ་ནད་མེད་ཀྱི་ལུས་ཟེར། ད་བདེ་ཐང་ཟེར་གྱི་ཡོད་རེད། འོ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་འདྲ་ཅིག་ལ་ད་རྐྱེན་དེ། དང་པོ་མི་ནད་བསྟེན་པར་བྱ་བ་ནི། ནད་ཀུན་རྒྱུ་ལས་རྐྱེན་གྱིས་ལམ་ལས་བྱུང་ཟེར། ན་ཚ་ཀུན་རྒྱུ་ཡོད་པ་ཅིག་རྒྱུ་དེ་རྐྱེན་གཞན་པ་ཅིག་འཕྲད་བྱས་ཨ་ནི་ན་ཚ་དེ་ཡོང་གི་ཡོད་རེད་པ་ད། ནད་ཀུན་རྒྱུ་ལས་རྐྱེན་གྱིས་ལམ་ལས་བྱུང་ཟེར། ད་རྐྱེན་དེ་ལ་ཨ་ནི་ག་རེ་ཡོད་རེད་ཟེར་གྱི་ཡོད་རེད་པ་ད། དེ་སྤྱིར་བཏང་ང་ཚོའི་རྐྱེན་ལ་སྐྱེ་འཆི་སོ་ཐར་སློང་རྐྱེན་རྣམ་པ་གསུམ་ཟེར་བྱས་ཅིག་བཤད་དགོས་རེད། ཨ་ནི་ང་རང་ཚོའི་ཨ་ནི་དུས་བསྟུན་ཟས་སྤྱོད་བཞི། ཨ་ནི་སྨན་ལ་ལོག་པའི་རྐྱེན་གྱིས་ཨ་ནི་འབྱུང་བ་རླུང་མཁྲིས་བད་ཀན་གསུམ་ཟེར་ནས་རླུང་མཁྲིས་བད་ཀན་གསུམ་པོ་དེ་འཁྲུགས། འཕེལ་བ་ཟད་པ་འཁྲུགས་པ་ཨ་ནི་གྱུར་སོང་ན་ཨ་ནི་ན་ཚ་ཆགས་འགྲོ་གི་རེད་ཟེར། ད་དེ་རྐྱེན་དེ་ད་རྐྱེན་དེ་ལ་ཡང་ང་རང་ཚོའི་དེང་སང་ཨ་ནི་ཚན་རྩལ་རིག་པའི་ཨ་ནི་ཚ་རླབས་དྲག་ཏུ་འཕྱུར་བ་ཟེར་བ་ད་ང་ཚོ་ཚན་རིག་ཡར་རྒྱས་ཞེ་པོ་ཕྱིན། ཡར་རྒྱས་གོང་འཕེལ་ཕྱིན། དེའི་རྐྱེན་གྱིས་ང་རང་ཚོས་ཨ་ནི་བརྟག་དཔྱད་བྱས་ཡིན་ན་རེད། ལུས་པོ་འཕྲོད་བསྟེན་གྱི་བརྟག་དཔྱད་བྱས་ཡིན་ན་རེད། སྨན་བཅོས་བྱས་ཡིན་ན་རེད། ཨ་ནི་ཡག་པོ་ཞེ་པོ་ཡོད་རེད། ད་ཡིན་ནའི་ད་དེ་དང་མཉམ་དུ་དེ་གི་ཞན་ཆ་ཟེར་ནས་མི་འདུག་དེ་གི་ལྡོག་ཕྱོགས་དེ་ཨ་ནི་ད་མཉམ་དུ་ཡོང་ཡོད་རེད་པ། དེའི་ཡོན་དེ་ག་རེ་ཟེར་ན་ད་དེང་སང་ང་རང་ཚོས་ཨ་ནི་རྫས་འགྱུར་རིག་པའི་ལམ་ལུགས་བེད་སྤྱོད་བྱས་བྱས་ཨ་ནི་ད་བཟའ་བཏུང་སྣ་ཚོགས་ཅིག་བཟོས་བྱས་ད་དེ་ལ། དེའི་རྐྱེན་གྱིས་ཨ་ནི་ད་ང་ཚོའི་གཟུགས་པོའི་ནང་ན་ཚ་མང་པོ་ཞེ་པོ་ཅིག་ད་ཨ་ནི་སྤུ་གུ་ཆུང་ཆུང་འདྲ་བ་ཡིན་ན་སྤུ་གུ་ཆུང་ཆུང་འདྲ་ཚོ་ལ་ཨ་ནི་དེ་འདྲའི་ད་ཤེལ་དམ་དང་ཨ་ནི་འགྱིག་ཤོག་ད་ནང་ལ་ཡོད་པའི་ད་དེ་ཚོའི་རིགས་མང་པོ་ཟ་བྱས་ཨ་ནི་སྤུ་གུ་འཚར་ལོངས་ལ་སྐྱོན་རྒྱག་ད་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད་པ། ཨ་ནི་ད་ག་ནང་བཞིན་ང་རང་ཚོའི་མི་རྒན་པ་འདྲ་བ་ཡིན་ནའི་ད་ཆང་རག་འཐུང་ཡས་དང་ཨ་ནི་ཞག་རྩི་མང་པོ་ཟ་ཡས། ཚྭ་མང་པོ་བེད་སྤྱོད་བྱེད་ཡས། ཨ་ནི་ཅི་ནི་མང་པོ་བེད་སྤྱོད་བྱེད་ཡས། འོ་དེ་ཚོ་ཆ་ཚང་ད་ན་ཚ་དེ་གི་ན་ཚའི་རྐྱེན་ཆགས་བསྡད་ཡོད་རེད་པ། འོ་དེ་ཨ་ནི་རྐྱེན་དེ་ཨ་ནི་ཡིན་གཅིག་མིན་གཅིག་སོ་སོས་ངོ་ཤེས་ཧ་གོ་དེ་ལ་ཨ་ནི་སྤང་བླང་འཇུག་ལྡོག་བྱེད་ཀྱི་ཡོད་རེད་པ། དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཆགས་ཡོད་ས་རེད། རྐྱེན་མེད་ད། ནད་ཀུན་རྒྱུ་ལས་རྐྱེན་གྱིས་ལམ་ལས་བྱུང་། རྐྱེན་ལས་བྱུང་རེད་ཟེར། རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད་ལབ་དུས་རྐྱེན་མེད་ན་འབྲས་བུ་ཡོང་མ་རེད། དཔེར་ན་ང་ཚོའི་ལོ་ཏོག་ཞིང་ཁ་དེ་ཚོ་ཡིན་འདྲ་རེད་པ། འབྲས་བུ་འབྱུང་ཡས་ལ་ཨ་ནི་ས་བོན་རྒྱུ་མཚན་ལྡན་ཡོད་རེད། དེ་ཡིན་ནའི་ཆུ་ལུད་དྲོད་གཤེར་མ་འཛོམས་ཡིན་ན་ཨ་ནི་དེ་ལ་ན་ག་རེ་ཟེར་ད་འབྲས་བུ་ལོ་ཏོག་ཡོང་གི་ཡོད་མ་རེད་པ། འབྱུང་ཡས་ཡོད་མ་རེད་པ། དེ་ནང་བཞིན་ང་རང་ཚོའི་ན་ཚ་ཡིན་ནའི་ད་ག་རང་རེད་དོ། ཨ་ནི་རྐྱེན་ཨ་ནི་རྒྱུ་དེ་ལ་རྐྱེན་ཅིག་ཨ་ནི་འཛོམས་ཡོང་དུས་ཙམ་པ་ཨ་ནི་ན་ཚ་དེ་ཡར་ལངས་བྱས་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་རེད་པ། འོ་དེ་འདྲ་ཅིག་རེད་ཤག་ཨ་ནི་ད་ཞོར་དུ་ང་རང་ཚོ་ག་རེ་བྱེད་དགོས་ཟེར་ན་ཨ་ནི་ད་དེང་སང་ང་རང་ཚོའི་མི་མང་པོ་ཅིག་ལ་ད་དངོས་གནས་སོ་སོ་བདེ་ཐང་སྐབས་སུ་སོ་སོ་ན་ཚ་ཡོད་མེད་བརྟག་དཔྱད་བྱས་ཏེ་གོམས་གཤིས་ཡོད་མ་རེད་པ། བརྟག་དཔྱད་ད་ཡིན་ན་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད་དོ། བརྟག་དཔྱད་བྱས་རེད་པ། ན་ཚ་ཡོད་ན་ཨ་ནི་ན་ཚ་ཆུང་ཙག་རེད་ནས་ཨ་ནི་མར་མེ་ཆུང་ཐོག་ནས་བསད་ཟེར་ཡོད་རེད་པ། དེ་ནང་བཞིན་བྱས་ན་ཚ་མེད་ན་ཨ་ནི་དེ་ཨ་ནི་ཁོ་སྔོན་འགོག་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་ད་ང་རང་ཚོ་ཡིན་གཅིག་མིན་གཅིག་དེ་ཨ་ནི་བརྟག་ བརྟག་དཔྱད་སྔོན་ནས་གནང་ཡ་དེ་དུས་དུས་ལ་ཨ་ནི་ལོ་གཅིག་ལ་ཚར་གཅིག་ཟླ་བ་6་ལ་ཚར་གཅིག་ཟེར་བའི་དང་General Checkup ལབ་འདུག་ད་འོ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་དེ་གནང་དགོས་དེ། ཨ་ནི་འོ་དེ་འདྲ་ཞིག་རེད་ཤག་ཨ་ནི་སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་པ། དེ་སྲིད་བདག་ནི་འགྲོ་བའི་སྡུག་བསྔལ་སེལ་བར་ཤོག།